མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་བདེ་པོ་ཡིན་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རེ་རོ་ཞིག་ཡིན་ལབ་ན་ར་ཡ། ཨ་ནི་ད་དཔེ་ཁ་ལོ་ང་རང་ལ་ད་དཀའ་ངལ་ཆེ་སྐྱོ་ཞིག་ར། ཨ་ནི་ཁྱེད་རང་ཚོ་ལ་ཅིག་ཤེར་བྱེད་དགོས་བསམ་སོང་ར། ད་ག་ནས་ན་ང་འུ་དུ་དུ་ཡ་ཤེར་བྱེད་ས་ཡིན་དེ་ཁང་ཁུ་ཅིག་རག་མ་སོང་ར། ད་ང་སྦེང་ལོར་ནས་ཨ་ནི་གཞིས་ཆགས་སླེབས་ཡོད་རེད། ཀོ་ལེ་གྷལ་སླེབས་ཡོད་ར། དེ་དུས་ད་ཁ་ཆེ་ལབ་ན་ད་ངའི་སྐད་ཆ་དང་པོ་དེ་ལབ་ན་ར། ད་མི་ཁ་ཤས་ང་ལ་ཀ་མེན་ཁ་འདྲ་ཞིག་ལབ་ན་ཨ་ལོང་རེད། ད་ངའི་ཨ་ཅེ་ཨ་ཅེ་ཡོད་ར་ཡ། གོ་བ་འགྲོ་མེད། ཨ་ནི་སྐད་ཆ་ཡ་ཀི་ལེར་ཡག་པོ་ཤེས་མི་འདུག་ལབ་ཤག་ར། ཨ་ནི་ངའི་ཨ་ཅེ་ག་པར་འགྲོ་ལབ་ན་ཨ་ནི་ནེ་པཱལ་ལ་འགྲོ་རེད་ལབ་ར། ཁ་ཡིན་ན་ངའི་ཨ་ཅེ་ནེ་པཱལ་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ནེ་པཱལ་རང་བསྡད་ཀྱི་ཡོད་ར། ཨ་ནི་ད་ལྟ་དེ་ནེ་པཱལ་ལ་འགྲོ་ནི་ནེ་པཱལ་ལ་འགྲོ་ཡ་རེད། ཨ་ནི་ནེ་པཱལ་ནས་གུང་སེང་སླེབས་ཀྱི་ཡོད་རེད་ལབ་ར། དེ་ལ་ཟླ་བ་གཅིག་ལྷག་བསྡད་རེད། དེས་ལས་ཀ་འགྲོ་མང་པོ་བྱས་ར། ཨ་ནི་དེས་ཅིག་ད་གུང་སེང་ཟླ་བ་གཅིག་ཆ་ག་འགྲོ་བསྡད་ཡིན་གྱི་ཟླ་བ་གཅིག་ལྷག་བསྡད་ར། ཨ་ནི་ད་ལྟ་ཕར་རང་ཅག་ཨ་ནི་ནེ་པཱལ་ལ་འགྲོ་རེད་ལབ་ར། ཨ་ནི་ཨ་ཅེ་ཕར་སྐྱེལ་ག་འགྲོ་ཡ་ལ་ཨ་ནི་ང་དང་པ་སངས་གཉིས་མཉམ་འགྲོ་ཡིན་པ་སྦེང་ལོར་ལ། རྣམ་པ་ཚོ་ད་བློག་ལྟ་ཡིན་ན་ཨ་ནི་ཁྱེད་རང་ཚོ་མཐོང་ཡོད་ཀྱི་ར། ཨ་ནི་ད་ལྟ་འདི་ངས་འདིར་རང་ངི་བློག་ལོ་ཡིན་ར། ཨ་ཅེ་སྐྱེལ་ག་འགྲོ་ཡིན་ད་ར། ང་དང་པ་སངས་ང་རང་གཉིས། ཨ་ཉི་མ་གཅིག་རིང་ག་ཨ་ནི་ང་ཚོ་ཞེ་ན་དཔེ་འཁྱམས་ཡིན་ར། ཞེ་ན་དཔེ་འཁྱམས་ཚར་རྗེས་ལ་སང་ཉིན་དེར་ད་ཨ་ཅེ་ཕར་ཨེར་པོར་ལ་འགྲོ་ཡ་རེད། ཨེར་པོར་ད་ལྟ་སྐྱེལ་ཐུབ་མ་སོང་ར། དྲང་པོ་ཤོད་སྐྱེལ་མེད་ར་ཡ། ཨ་ནི་དུས་ཚོད་འཕྲོ་བརླག་འགྲོ་རེད་ཤག་ར་ཡ། ཨ་ནི་འོན་ཏེ་ཨ་ནི་ཨ་ཅེ་ཕར་རང་བཏང་ཡིན། ག་རེ་ཨོ་ལ་བུག་བྱས་ནས་ཡར་འགྲོ་རེད་ཡ། ཨ་ནི་ཨ་ཅེ་ཕར་ཨ་ཅེ་ཆུ་ཚོད་9་ཙམ་མ་ཐོན་ཡིན་ན་ཆུ་ཚོད་9་དང་ཕྱེད་ཀ་ཙམ་ཐོན་ཡིན་པ་ཆ་ཤག་ར། ཨ་ནི་ང་དང་པ་སངས་ང་གཉིས་གཅིག་པ་གཅིག་རྐྱང་དུས་ཚོད་དེ་ག་རང་ལ་ཐོན་ཡིན་ར། ཨ་ནི་སེ་ཊ་ལའིཊ་བྷས་སི་ཊེན་ལ་འགྲོ་ཡིན། པ་སངས་ང་གཉིས་ཡ་བྷས་སི་ཊེན་ལ་སླེབས་ནས་ཨ་ནི་ཆུ་ཚོད་10་པ་ལ་བྷས་སི་ཊེན་ལ་སླེབས་ར། སེ་ཊ་ལའིཊ་བྷས་སི་ཊེན་ཡ། དེ་གཞིས་ཆགས་མི་དེ་ཚོ་ཡིན་ན་ཧ་གོ་གི་ཡོད་ཀྱི་རེད་ཡ། ཨ་ནི་སེ་ཊ་ལའིཊ་བྷས་སི་ཊེན་ལ་སླེབས་ར་ཡ། ཨ་ནི་ཨོ་ཊོ་ནང་ལ་མར་ཕབ་ཚང་མ་ཕྱིན་ར། མར་ཕབ་ཚར་རྗེས་ལ་ཡ་ཨ་ནི་པ་སངས་ཡ་མེ་སོར་ལ་འགྲོ། མེ་སོར་མིན་སི་ད་ཧུན་སུར་ལ་འགྲོ་ཡ་རེད། མོ་རང་ག་ཅེ་བོའི་ཕྲེན་ཌི་ལ་འགྲོ་ཡ་རེད་ཡ། ཧུན་སུར་འགྲོ་ཡ། ད་ཧུན་སུར་ལ་མ་འགྲོ་མཁན་དང་པོ་ཁོ་རང་ནས་ཨ་ནི་མེ་སོར་འགྲོ་ར། ང་འགྲོ་ཡིན་ན་ཀོ་ལེ་གྷལ་ལ་འགྲོ་ཡ་རེད་ཡ། ད་ང་རང་གཉིས་འགྲོ་ས་ཁ་ཁ། འོ་དེ་ད་ང་ཆད་ར་ཡ་སྙིང་རྗེ། དང་པོ་ཁ་ཅིག་ལབ་ན་པ་སངས་ང་ཅེ་བྷས་འཚོལ་ག་འགྲོ་ཡ་པ། པ་སངས་བྷས་འཚོལ་ནམ་རྒྱུན་རོ་མ་ར་ཤ་ར། ནམ་རྒྱུན་ན་ང་ཚོ་ཡ་བྷས་དང་འཛུལ་ཡ་ད་ཊི་ཀེ་ཊི་འགྲོ་ལེན་འགྲོ་བྱེད་ཀྱི་ཡ། ད་པ་སངས་ད་མེ་སོར་ལ་འགྲོ་མཁན་དེ་ཚོ་ཨ་ནི་ཀའུན་ཊར་ལ་འགྲོ་ཤ་ར་ཡ། ཊི་ཀེ་ཊི་ཁོ་རང་ང་ཅེ་ཀའུན་ཊར་ལ་ཊི་ཀེ་ཊི་བཏོག་ག་འགྲོ། ཨ་ནི་ཊི་ཀེ་ཊི་བཏོག་ཚར་རྗེས་ཨ་ནི་བྷས་ཀོན་ཌག་ཊར་དེ་ལ་སྟོན། ཨ་ནི་བྷས་ནང་བྱོན་ཡ་རེད་ཤག་འོ་ནི་འདི་རེད་ཤག་པ་སངས་ང་ཅེ་རུལ་གསར་པ་རོ་རེད་ཤག་ད་འོ་འདི་ད་པ་སངས་ཆུང་བ་ར་སྙིང་རྗེ། ཡང་ང་སེམས་ཁྲལ་ཡོད་པ་ར། པ་སངས་ངས་བླུག་ན་པ་ཤེས་ཨ་ནི་སོ་སོ་རྒྱུ་ལ་འགྲོ་ན་ཨ་ནི་འདི་སེམས་པ་སྐྱིད་པ་རེད་ཤག་ད་ཡ། འོ་འདི་ད་པ་སངས་ང་ཅེ་དང་པོ་ལས་ཀ་ཕྱིན་ཡིན་པ། ཨ་ནི་མོ་གཞུང་བྷས་ར་ཨ་དྷར་ཀར་ལ་ཕི་རི་ར་ཡ། དེ་ད་ང་ཚོ་ཅེ་ཀར་ན་ཊ་ཀ་ཚང་མ་ཡ་ང་ཀར་ན་ཊ་ཀ་མངའ་སྡེ་ཚང་མ་ཨ་ནི་ཕི་རི་རེད་ར། ཚང་མ་ཧ་གོ་ཡོད་ཀྱི་བུ་མོ་ཚོ་ཚང་མ་ཕི་རི་རེད། འོ་འདི་ཨ་དྷར་ཀར་སྟོན་ཡ་ད་ཡང་དེ་ག་རང་ང་ཅེ་ཨེ་ཌི་རེ་སི་སྐོར་ད། འོ་འདི་ད་ལྟ་བར་དུ་ང་ཚོ་ཡ་ཕི་རི་སྒང་ལ་ཡོད་མང་པོ་འགྲོ་ཚར་ཡིན་ཡ། གཅིག་སྒང་ལ་ད་ཡར་འགྲོ་མ་ཡར་འགྲོ་ཡ་ཚང་མ་ཕི་རི་སྒང་འགྲོ་ཡོད་ར། ད་མར་ཡོང་ངེས་ར་པ་སངས་ང་རང་གཉིས། ཨ་ནི་པ་སངས་ལྟོ་ག་འགྲོ་ཡིན་ད་ར། ཊི་ཀེ་ཊི་དང་པ་སངས་ཕི་རི་སྒང་རག་ཨ་ནི་རྒྱ་གར་དེ་ལ་ལྟོས། ཨ་ནི་པ་སངས་སིཊ་པའི་རག་ཡ། སིཊ་ཏག་ཏག་ཁོ་ར་གཅིག་རང་ཞིག་འདུག་ར། མོ་ར་རག་ང་སྙིང་སང་བྱེད་སི་ར། ད་པ་སངས་ཁོང་བསྡད་ས་ར་ར། ད་འོ་ནི་ང་ཚང་མ་ཚར་ར་སྙིང་སང་བྱེད་སི། ད་ང་སེམས་ཁྲལ་ད་ཡོད་འདུག་ད། ཨ་ནི་ནེག་སི་ད་ང་རང་དྲན་ར། ང་རང་ང་ཅེ་བྷས་འཚོལ་ག་འགྲོ་ཡོད་པ་ཕ། འཚོལ་ག་འགྲོ་དུས་ཀོ་ལེ་གྷལ་བྷས་འདུག་ར། ཨ་ནི་ཀོ་ལེ་གྷལ་བྷས་འདུག་ད་ར། ཌའི་རེག་ང་ཀོ་ལེ་གྷལ་བྷས་ནང་ཞོན་ཡིན་པ་ཡ། ཨ་ནི་ཞོན་དེ་ཏག་ཏག་བར་ཀོན་ཌག་ཊར་སླེབས་སོང་། ང་ཚོ་བྷས་མ་འགྲོ་མུབ་མ་བྱེད་མཁན། ནམ་རྒྱུན་ང་ཚོ་བྷས་མུབ་བྱེད་ས་ཡོད་ཅེ་ལ་ཨ་ནི་ཊི་ཀེ་ཊི་འགྲོ་ལེགས་དོ་ཡ། ཡག་པོ་བྱུང་འདུག་ད་དངོས་གནས་ཁོ་ར། ཨ་ནི་འོན་ཏེ་དུས་ཡ་ང་བྷས་ནང་བསྡད་ནས་ད་ར། ཀོན་ཌག་ཊར་དེ་སླེབས་སོང་ར། པེ་ཤ་འདུག་ག་ལི་ཐུ། ངས་ཨ་ཅེ་ཨ་དྷར་ཀར་སྟོན་པ་ཡ། ཨ་དྷར་ཀར་ལྟ་སྟ་ལེ་སྟེ་ཁྱོད་ཡོང་གི་མ་རེད་ལ། ཁ་ཅིག་ཡོང་གི་མ་རེད་ལབ་པ། क्यों नहीं होता है རུ་ལ་ཕྱིན་པ་ཡ། ཙེ་ཉོ་ཡ་སྐད་ཆ། ད་ཨིན་དེ་ཡག་པོ་ཡོད་མ་རེད། ད་རྒྱ་གར་དེ་ཡ་ཚུར་ཀར་ན་ཊ་ཀ་སྐད་རྒྱག་འདུག་ར། ཕར་ཧིན་དི་སྐད་རྒྱག་ཡོད་ར། ད་ལྐུགས་པ་རེད་ཤག་ཡ། དྲང་པོ་བཤད་ན་ཁོ་ནི་ཧིན་དི་ཤེས་ཀྱི་མི་འདུག་ང་ནི་ཀར་ན་ཊ་ཀ་ཤེས་ཀྱི་ཡོད་མ་རེད། གོ་ཤེས་ར་ཚོད་མ་སོང་ར། གཅིག་གང་ཁོ་ཨ་ཅེ་ཨེག་ཊིང་བྱེད་སྟངས་ཚང་མ་ད་ང་མགོ་ཚོས་འདུག་ཡ། གཅིག་གང་ལ་ཁོ་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་དེ་མགོ་ཚོས་འདུག་འོ་དེ་ཕར་རྒྱ་ཤེས་ཀྱི་ཡོད་མ་རེད། ད་འོ་དེ་འདི་འགྲོ་རེད་ར། རྒྱ་དེ་ལ་ཁྱོད་རང་ང་ཡོང་གི་མ་རེད། ཁྱོད་རང་ཨེ་ཌི་རེ་སི་དེ་ག་རང་ང་ཅིག་མར་བཞག་འགྲོ་ལབ་ཅོ། ཨེ་ཌི་རེ་སི་ངས་ལས་ཨེ་ཌི་རེ་སི་དེ་ག་རང་རེད། ང་ད་ལྟ་བར་དུ་ང་ཡ་གོ་ཝར་མེན་ཊི་བྷས་ནང་སླེབས་ཡིན། ཕི་རི་སྒང་སླེབས་ཡིན། ཁྱོད་འདི་ཅོག་འདི་ཨེ་ཌི་རེ་སི་དེ་ཁ་ཆེ་མ་རེད་ལབ་ལབ་ཀྱི་ཡོད་ལས། ཨེ་ཌི་རེ་སི་རེད། ཁྱོད་རང་ཀློག་ཤེས་ཀྱི་མེད་ལ། ང་རླུང་འོད་ས་སུ་ཡ། པར་ནི་ནི་ཡ་དེ་ལས་ར་ཡ། དེ་ཁོ་ལས་ཅམ་ར་ཇ་ན་གར་པིན་ཀོཌ་571457 पूरा लिखा है ना ལས་ར་ཡ། ད་དེ་ཚོ་ཀར་ན་ཊ་ཀ་སྐད་རྒྱག་འདུག་ལབ་སྟེ། ཁྱོད་རང་མེད་ན་ལབ་སྟེ་ར་ཡ། མ་བལྟས་སྟེ་ར། ཁྱོད་རང་མེད་ན་མ་བྷས་ནས་མར་ཐོན་ས། ད་བརྙས་བཅོས་འདི་ཤེས་འདུག་ཡ། དྲང་པོ་ཤོད། ད་ཚང་མ་རྒྱ་གར་ར། ཚང་མ་ནག་པོ་ར། ད་ང་ཚོ་རོ་ཡ་དེ་ད་བོད་པ་ར་ལུགས་ཁ་ར་ཡ། འོ་དེ་བརྙས་བཅོས་ཤེས་འདུག་ཡ། ཨ་ནི་ང་ར་ཅོག་པོ་ར། འོ་དེ་གང་ཨ་ནི་མི་རོ་རོགས་པ་རོ་ཡོད་ན་ཡང་ག་མི་འདུག་ང་སེམས་པ་ཡང་ཉོབ་ས་ར་ཡ། དྲང་པོ་ཤོད་ར། པེ་ཤ་སྟེར་ད་གང་སྐུ་ཆུ་མི་འདུག་ཡ། རྒྱ་གར་སྐྱག་ལང་ཤོར་གི་ར་ཡ། རྒྱ་གར་ང་གཅིག་པོ་མ་རེད་ད། རྗེས་མ་བོད་པ་གཞན་པ་ལས་ཡ་ཨེ་འདི་བྱེད་སྲིད་ར་ཡ། འོ་དེ་གི་ད་ངས་ཁ་ཆེ་ན་ན་པེ་ཤ་སྟེར་ད་ག་མི་འདུག་སྒོར་མོ་200་ཚ་སྒོར་མོ་100་ཚ་ཟིན་གི་ར་ལས་ན་ཡ། གང་སྐུ་ཆུ་མི་འདུག་ར། ཡིན་ནི་ངས་པེ་ཤ་ཅེ་སྟེར་མེད་ཡ། རྒྱ་གར་དེ་ལ་ངས་ཕར་བོར་ཤི་ཤེས་ཡ། རྒྱ་གར་དེ་མ་ཐོན་ལ་ང་ལ། གཞན་པ་བྷས་ནང་འཛུལ་ས་ང་ལ། ཡ་ཡ་བོར་ཤི་མེད་ར་མ་ཐོན། བེག་དེ་ཁྱེར་ར་མ་ཐོན་ར། མ་ཐོན་བ་ད་ཨེ་ལ་ཁྱེད་རང་ཁ་རེ། ཌ་རའི་ཝར་ལ་ལ་ན་ལ་ལ་ཁ་ཡོད་མ་རེད་ཁྱེད་རང་། ཏག་ཏག་འོ་ཌྲའི་ཝར་འདི་ཁ་ཆེ་སོ་ལ་སོ་ང་ལ་ཡོ། ངས་ལེ་ཁྱོད་རང་ཀོན་ཊེག་ཊར་གི་ང་ལ་ཨིན་ལ་སོ་ལེ་ཨེ་ནེ་ཅལ་ཏེ་ལེ་ལ་སོ་ལེ་ཁྱོད་རང་ཨེ་ཌྲེ་སི་དེ་ག་རང་ང་ཅི་མ་རེད་ཤག་ལེ་འདུག་ལེ་ར། ངས་ད་ལེ་ངའི་ཨེ་ཌྲེ་སི་དེ་ག་རང་རེད་ལེ་ཅམ་ར་ཇི་ན་གར་571457་ཚང་མ་ཀར་ན་ཊ་ཀ་ཚང་མ་སྟོན་པ། འོ་རེད་དོ་ལ་སོ་ར། ངས་ལེ་འོ་རེད་ལེ་ང་ད་ལྟ་བར་དུ་གོ་ཝར་མེན་ཊ་བྷ་སི་ནང་སླེབས་ནས་པེ་ཤ་ཚང་མ་ཧྥི་རི་སྒང་སླེབས་ཀྱི་ཡོད་ལེ་པ་ཡ། ཨ་ནི་རྒྱ་གར་དེ་ད་དུང་མ་རེད་ལེ་འདུག་ལེ་ར། རྒྱ་གར་དེ་པར་ནེ་ནེ་ཨ་ཏེ་ལེ་ཨེ་པར་ནེ་ནེ་ཨ་ཏེ་ཨིས་ལེ་ཏོ་བོལ་ཏེ་ལེ་པ་ངས་ཁོང་ཁྲོ་ཡོད་ས་ད། ཨ་ནི་ཨིན་ལ་སྟེ། ཀོན་ཊེག་ཊར་སྐད་བཏང་ཀོན་ཊེག་ཊར་སྤྱོད་པ་ངན་པ་སྐད་བཏང་ས་ར་ཨིན་ལ་སྟེ། འདི་ཨེ་ཌྲེ་སི་དེ་ར་ན་ཡོད་མ་ཡོད་མ་ལ་སི། ཡོད་མ་ཡོད་མ་ལ་སི་ངས་བཞག་ཤོག་བསམ་སི་ཡ་ཡ་སི་ཏན་ད་ཏག་ཏག་འོ་པུ་ལིས་འདུག་ང་ཡ། པུ་ལིས་ལ་ལེ་ཌའི་རེག་ལེ་ར་པུ་ལིས་ལེ་ད་སར་ལེ་ད་ར་ཨ་ནི་འདི་ཨེ་ཌྲེ་སི་དེ་ཧ་རང་ང་ཅི་རེད་ཁོ་གི་ད་འདོད་ང་ཊི་ཀེ་ཊི་ཏོ་མི་འདུག་ལེ་ཡིན་པ། སྟོན་ད་ལ་སི་ཏ་སི་ད་ར་ཚང་མ་ཏ་སི་ད་ར་རེད་དོ་ཨ་ལ་སི། རེད་ལེ་ད་ལྟ་བར་དུ་ང་རང་ད་རང་ཌའི་ལོག་སྐྱོར་ཡིན་ད་ཡ། ད་ལྟ་བར་དུ་ང་རང་ཡ་གོ་ཝར་མེན་ཊ་བྷ་སི་དང་ཨེ་འདི་ལེ་ཡིན་ང་ཧྥི་རི་སྒང་ལེ་ཡིན་ལེ་ཡིན་ར་ཡ། ཨེ་ཌྲེ་སི་ནི་དེ་ག་རང་རེད་ལེ་ཁོ་ཡི་མ་རེད་ལེ་ནི་ལེ་འདུག་ལེ་ར་པེ་ཤ་ཁིཤ་ལེ་འདུག་ལེ། མ་ཐོན་ཨེ་འདི་ལེ་འདུག་ལེ་ཡིན་པ། ཨ་ནི་ལེ། རྒྱ་དེ་ཀོན་ཊེག་ཊར་སྐད་བཏང་ལ་སི་ངས་ཀོན་ཊེག་ཊར་སྐད་བཏང་ཡིན་པ་ཡ་ཀོན་ཊེག་ཊར་ཨིན་ལ་སི་ཨ་འདི་ཨེ་ཌྲེ་སི་དེ་ག་རང་ང་ཅི་མ་རེད་ཤག་ལ་སི་ངས་པར་ནེ་ནེ་ཨ་ཏེ་ལེ་ཡ་འདི་རོ་ལེ་ཡིན་པ་ཡ་པུ་ལིས་ཁྲམ་ཁོ་རང་ངས་པོ་ཤི་ཤི་ཡིན་པ་པར་ནེ་ནེ་ཨ་ཏེ་ལེ། ཨ་ཅག་སེ་དེ་ཁོ་ལེ། མང་ཐལ་ལེ་ཡིན་པ་ངས་མང་ཐལ་ལེ་དེ་གས་ཅི་མང་ཐལ་ལེ་ད་རླུང་ལྟོ་ཡོད་ས་ད་སོ་སོ་ཅོག་པོ་ར་ཡ་སེམས་པ་ཡི་སྐྱོ་ངེ་རོ་ཆེ་སི་ཡོ། ཨ་རྒྱ་དེ་ཏེ་ལ་སི་འདི་མ་ཁྱོད་རང་ཨེ་ཌྲེ་སི་དེ་ག་རང་རེད་ཤག་ཏེ་ལ་སི་ཏེ་འོ་ཐུག་སི་ཁོ་རང་ཡ་ཏེ་ཏེ་ཚེ་ཅིན་ཊི་ཀེ་ཊི་དེ་ཡ་རེད་ཏེ་ཅིན་ཏེ་དེ་ང་སི་ཅོར་གི་རོ་ཡ་རྒྱ་དེ་ལེ་ཡིན་པ། ཇལ་དི་ཏེའོ་ལེ། ཇ་ན་ལེ་མེ་ལེན་པ། ཏེས་ར་ང་ཡི་སྤྱོད་པ་བློ་ཡིན་ཕ། ཊི་ཀེ་ཊི་ནི་ཏེས་ར་ངས་འཕྲོག་ཡོད་པ་ཡིན་ལེ་ཤི་ནི་ཡ། འཕྲོག་ར་འགྲོ་ཡིན་བྷ་སི་ནང་ལ་ཡ། ང་ར་དེ་ས་དེ་ཏག་ཏག་ར་སི་དེ་ཡིན་ར་ནི་ང་ར་ང་ཅི་བེག་ཟིན་ཚང་མ་ཕ་ནང་ལོགས་གང་ལ་ཤ་ནི་ང་ར་དེ་ཨེ་འདི་དེ་ཡིན་པ། ཀོན་ཊེག་ཊར་དེ་ལ་མིག་ཅེ་ལྟ་མེད་ཧ་བ་ཡ་ཁོང་ཁྲོ་ཡོད་ས་སི་ཏ་ཁ་ནོ་ང་ཡ་ངེ་ལ་ས་ང་སྤྱོད་པ་ཡིན་དེར་ད། མི་གཅིག་གིས་ང་རྣམ་རྟོག་ཟ་ཟ་ང་མི་དེ་གདོང་པ་ལྟ་ཡོང་ར་ཉོ་པོ་དུ་ཡ་ཧོང་ནོ་ར་རླུང་ཡོད་ས་སི་ད། དེ་བྱས་ལས་ད། ཁ་ཤས་དངོས་གནས་ནས་ཨ་དར་ད་དུང་ང་ལ་ཁ་ལ་ས་འོང་ཨིན་ལས། ཨ་དར་ཀར་ཡ་ཨོ་རི་ཇི་ནལ་གོ་ལས། ངས་ལས་ཨོ་རི་ཇི་ནལ་སུས་ཁྱིན་ལི་ལས་ཌུབ་ལི་ཀེ་ཊི་ཁྱིན་ལི་ཨོ་རི་ཇི་ནལ་ཆུང་བུ་འདི་སུས་ཁྱིན་ལི་ལས་ནང་ཤ་ཡིན་ལས་ལག་ར་ལས་ངས་ལན་པ། མང་ཐལ་ལས་ད་ར་ནི་ལས་ཏག་ཏག་ར་ད་ང་འདི་སྟེ་དེ་ད་ཏག་ཏག་ད་མི་ས་བ་ས་བ་ལས་ར་ངའི་སྒང་ལ་སྐྱེ་བུ་མོ་ཞིག་འདུག་སྐྱེ་མི་ཞིག་འདུག་ད་ར་ཨ་དར་ཀར་ཁྱིན་མི་འདུག་མོ་ཡ་ཕོན་ནང་ལ་ཁྱེར་ཨིན་ལས་ཏེ་སྐད་ཆ་ཀན་ཏང་ཐོག་ནས་མང་པོ་ཞིག་ལས་ར་ཡ་ཊི་ཀེ་ཊི་ནམ་ས་ཏེས་ད་ཁོང་ཚོ་འགྲོ་ད། ད་གལ་སྲིད་ཨིཕ་ང་འགྲོ་ཡིན་ན་ད་ངེད་ཀྱི་ཕོན་ནང་སྟོན་ག་ཅན་ད་ཨེག་སེབ་བྱེད་མ་ར་ཡང་པེ་ཤ་ཁེ་ཤ་ལན་ཡིན་ར་རྒྱ་གར་འོང་དེ་འདིར་ད་རྒྱ་གར་དབྱེ་བ་བྱེད་ཅོ་ཨ་ནི་ངའི་ལན་པ་ངའི་ལག་འགྲོ་བྱེད་ཁ་འདི་གམ་ཐང་ལེས་ཡོད་དྲང་པོ་ཤོད་ད་ཡང་ངའི་ལག་འགྲོ་བྱེད་ཁོང་ཚོ་ད་ཕོན་འདི་བྱེད་དུས་སྐབས་སུ་དེའི་དོ་ཨས་ང་ད་ཨེ་འདི་གི་ན་ཁྱོད་ལག་འགྲོ་བྱེད་ད་ཁ་འདི་གམ་ཐང་ལེས་ར་ཡིན་ནི་ལ་མི་ཁ་ཅིག་ན་ང་ལྐུགས་པར་ད་ཡང་ང་ཧིན་དི་གི་གི་ན་ཁོ་ཡ་ཀན་ཏ་གི་གི་གོ་ཚིག་མི་ད་ཤི་ར་སོང་འདི་ད་ང་ཏིས་ཅིག་འདི་རོ་ཆགས་ར། ཁོང་ཁྲོ་ཡོད་ས་སི་ར་ཡ་སེམས་པ་ཡོད་ཉོབ་སི་ཡ། ཧུ་འདི་རོ་ཆ་སི་ད་ང་ཏག་ཏག་གང་ཅི་མ་ཅི་ང་བྷ་སི་སིཊ་རག་སི་ར་ཨ་ནི་བྷ་སི་ནས་ཨ་ནི་ཀོ་ལེ་གལ་ལེན་པ་ཀོ་ལེ་གལ་ལེན་ནས་ཀོ་ལེ་གལ་ག་ཅི་ཀོ་ལེ་གལ་ནས་ཡ་ཨུ་ཏི་པ་ལ་ལ་འགྲོ་ངེས་ཡོད་ཡ་བྷ་སི་ནང་ལ་ནི་ཡ་ཨ་དར་ཀར་ཨེ་དེ་བཞིན་ཇུ་ཡོད་ད་ཡ་ལམ་སང་ཊི་ཀེ་ཊི་དེ་ལྟ་ཡི་བོར་མི་འདུག་ཡ་ཧྥི་རི་རེད་ཤི་ཡ་ཞེ་ན་ས་ཏྲེ་དེ་ཚོ་ད་བེང་ལོར་མི་ཨེ་འདི་ད་དུས་འདི་གང་ཡ་འགྲོ་དུས་ད་ཡ་འདི་ལས་འདུག་ག་བུ་མོ་ཅིག་ག་ཅིག་ཡ་སུར་གེ་སི་ཆུན་པོ་སི་གདོང་རྒྱག་བོར་ཤུ་ཡུག་འདྲ་མི་འདྲ་བྱེད་ཐའོ་ཡ་ཀོན་ཊེག་ཊར་རྒྱ་གར་ཡ་དངོས་གནས་ལས་ཡག་པོ་མི་འདུག་ཡ། དབྱེ་བ་ཅིག་ད་སོ་སོ་གཅིག་པོ་འགྲོ་བསྡད་ན་ཡ་ཕིལ་ནི་དེ་ཆ་ཡ་ཅོ་ཨོ་ད་མི་དེ་གི་དངོས་གནས་འོ་ར་ཕ་བོ་ཤེ་ཤེ་མི་འདུག་ད་ཉང་ན་ཚ་ར་ཡ་ང་ནི་ང་རང་རྔམ་དྲག་ར་ཤི་སྐྱེས་ར་སེམས་པ་ཡ་སྐྱོ་ངེ་རོ་ཆེ་སོ་གཅིག་པོ་འགྲོ་ཆེ་ར་ཅིག་འདུག་ར་སེམས་པ་ནམ་རྒྱུན་ད་ཡ་མི་རོགས་པ་རོ་མཉམ་འགྲོ་ཆེ་གོ་ར་ད་སོ་སོ་གཅིག་པོ་ཊ་རེ་ཝལ་ཆེ་ར་འོ་དེ་ཏིས་ཅིག་དེའོ་མི་སྐྱོ་རོ་ཆ་སི་ར་འོ་དེ་རྣམ་པ་ཚོ་ལ་ལ་ངེ་འགྲོ་སི་ར་ཡ་ད་ང་ཤི་ཅ་ལེ་ཚ་ཡ་ར་ད་ཏིས་ཅིག་ལེ་ཆེ་འདུག་ཡ་ཡ། བི་ཌིའོ་འདི་ལེ་ཆ་སི་ར་ཨ་ནི་ཉུང་འདི་ང་སྐད་ཆ་འདི་ལ་ངས་འཕྲོ་སི་ར་ཚང་མ་ལ་རྣམ་པ་ཚོ་ཚང་མ་ལ་ཨ་ནི་ཚང་མ་ཁ་ལ་ཡན་ལ་ན་ཡ་བུ་མོ་ཚང་མ་ད་པེ་ཤ་ཧྥི་རི་ད་རྒྱ་གར་དུ་པེ་ཤ་ཁྱི་ཤོ་གཅིག་ཤི་ཤོ་གཉིས་ཤོ་ཏི་ཀྱུ་གོ་ར་ཡོད་མ་ར་ད་སྐྱག་ལང་བཏང་ཡ་གོ་ར་མ་རྒྱ་གར་ལ་མ་སྤྲད་ལོ་ད་འདི་ཕ་ལབ་ཕ་དཀར་ད་ཚུ་ཏི་ཀྱུ་རང་རེད་ཕ་དཀར་འོང་འདི་ཚུ་ཏི་ཀྱུ་རང་རེད་ལ་ར་རྣམ་པ་ཚོ་འོ་འདི་གཅིག་ལ་ར་སྐད་ཆ་སེ་ར་གལ་ཆེན་པོ་རོ་གཅིག་རེད་ར་ཨ་ནི། ཅི་ག་ལས་ན་ད་ང་རང་ང་ཡ་ཤི་ཅ་ལེ་ཟེར་ར་ཤི་ཅ་དཔེ་ཚ་བ་འདུག་ར་ཡོད་ཚ་བ། ད་ལྟ་ང་རླུང་འཁོར་བསད་ཤ་ཡོད་ར་ཁ་ཅིག་ན་ན་ཡང་རླུང་འཁོར་པར་ཤ་ན་ཡང་ཁྱོད་རང་ཚོ་རྣམ་པ་ཚོ་ཡང་སྐད་གུང་མ་ར་བྱས་ཙང་ཨ་ནི་ང་རླུང་འཁོར་བསད་ཡིན་ར་ཨ་ནི་ཅི་ག་ལ་ཆ་བ་ཅེ་གེམ་ད་ང་ཚོ་ཞིང་ཁ་བཏབ་ད་ག་ཚོད་འགྲོ་ར་ད་ཨོ་སི་འགྲོ་ར་ད་དུ་ཞིང་ཁ་དེར་འདི་གམ་པ་ཞིག་སྐད་མི་འདི་ག་མཛུ་གུ་འདི་ག་སི་པ་ཞིག་སྐད་ཐུབ་མི་འདུག་ར་ཨ་ནི་ཆ་བ་རྒྱག་འོར་ཐུབ་མི་འདུག་རྣམ་པ་ཚོ་ཁོ་ཅིག་ཁོ་ཅིག་སྨོན་ལམ་ཡག་པོ་རྒྱག་རོགས་བྱེད་ལ་ཡ་ར་ཆ་བ་རྒྱག་རོགས་རྒྱག་བ་ཤོ་ལ་ཅིག་སྨོན་ལམ་རོགས་ཅིག་རྒྱག་རོགས་བྱེད་ད་སྙིང་རྗེ་ང་ཚོ་གཞིས་ཆགས་མི་ཚང་མ་སེམས་ཁྲལ་རོགས་བྱེད་བསྡད་ཤི་ཡ། ད་ལྟ་ང་ཚོ་ནི་དགོང་དག་ཆུ་ཚོད་6་པ་ནས་7་པ་དང་ནི་ཞག་སྡོད་རོགས་སྐྱོར་སྐོར་ད་ཆ་བ་རྒྱག་བ་ཤོ་ལ་ནི་ད་ཅིག་ཡ། ནི་ཞག་སྡོད་རོགས་སྐྱོར་སྐོར་རེད་ད་དུས་ཆ་བ་མ་རྒྱག་རོགས་བྱེད་ན་ནི་ཚང་མ་ནི་ཆོས་སྐོར་རོགས་ཅིག་འགྲོ་ཡ་ཡིན་ས་རེད་ད་ལྟ་བར་དུ་འདི་རོགས་ཅིག་རེད་ཤི་ར། ཞེ་ར་ཞེ་ར་ད་ང་ཡག་པོ་ཧ་གོ་མ་སི་ར་ཡིན་ནི་ད་ང་སྐད་ཆ་དེ་མིན་རྡོག་རྡོག་དེ་ག་ལ་ཡིན་ན་ད་བྷ་སི་སྐད་ཆ་དེ་སྒྲུང་བཤད་ཡིན་པ་ཁྱོད་རང་ཚོ་ལ་ཨ་ནི་སྙན་པོ་རོགས་བྱུང་ཡོད་རེ་བ་ཡོད་ལ་ཡ་ར་ཨ་ནི་མཉམ་དུ་ཨ་ནི་བུ་མོ་དང་ཚང་མ་པེ་ཤ་ཅེ་མ་སྤྲད་རོགས་བྱེད་ལ་ཡ་གོ་ཝར་མེན་ཊ་བྷ་སི་ནང་འགྲོ་ན། པ་རའི་ཝེཊ་བྷ་སི་ནང་འགྲོ་ན་ད་ཡང་པེ་ཤ་སྟེར་དགོས་རང་ར། ཡང་ཨ་དྷར་ཀར་འགྲོ་སྟོན་ཡོད་མ་རེད། ད་ཡང་ལའི་བོའི་བྷ་སི་དེ་ཡིན་གཅིག་མིན་གཅིག་དགོས་རེད་ད་ལས་ར། རྣམ་པ་ཚོ་ལ་འོ་འདི་ང་ཁྱོད་རང་ཚོ་ལ་ལབ་སྙིང་བྲོ་སོང་ར། ང་རང་ལ་དཀའ་ངལ་འདི་རུ་བྱུང་སོང་ར་ཡ། འོ་འདི་དེ་ཕར་ཚུར་ལབ་སྙིང་བྲོ་སོང་། ད་སོ་ཅོག་པོ་ར་གཅིག་སྒང་ལ་ཨ་ནི་ཏིས་སྒང་ལ་གཅིག་སྒང་ལ་མི་རྒྱགས་པ་དགོས་དོ། མི་རྒྱགས་པ་ཡིན་ན་ཞི་གི་དོ་ཁོ་ཚོ། ང་ཚོ་ཡང་མི་སྐམ་པོ་བྱས་ཅིན་ཅིན་ཆུང་ཏོག་པོ་མཐོང་གོ་ར་ཡ། འོ་འདི་ད་ཅིག་ཅིག་ལྟ་འདི་རུ་རེ་མི་ལས་འདི་གདོང་པ་ལ་ལྟ་ཅིག་ཆིག་དོ་ཡ་ཕར་ཚུར། འོ་གར་བའི་ཆིག་དོ། འོ་འདི་ད་ཨེ་འདི་རུ་རེད་ར། ཨ་ནི་གཞན་པ་ད་དམིགས་བསལ་འདི་ཞེ་དྲག་ལབ་ཡ་མེད་ར། ཨ་ནི་རྣམ་པ་ཚོ་གལ་སྲིད་ངའི་བརྙན་ཐུང་འདི་ཨ་ནི་ཐེངས་མ་དང་པོ་བལྟས་ཡོད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་ཨ་ནི་སྤྲོ་བ་ཡོང་བའི་རེ་བ་ཡོད། ངས་ང་བརྙན་ཐུང་འདི་ད་ད་ལྟ་ང་ག་རེ་རྔམ་བསྡད་ཤག་ལབ་ན་ནམ་རྒྱུན་ན་ང་ཁ་ཐུ་རི་ཁི་ལ་རི་ཡོད་བལྟས་ཡོད་ར། ང་ཁྱེད་རང་ཚོ་ལབ་སྙིང་བྲོ་སོང་ར། ཁ་ཐུ་རི་ཁི་ལ་རི་ཡོད་བལྟས་ཡོད་ར། ཁ་ཐུ་རི་ཁི་ལ་རི་ད་ཨ་ནི་ད་དུམ་བུ་ཆེན་པོ་འདུག་ར། ཨ་ནི་གཅིག་སྒང་ལ་ཨ་ནི་བིག་བོས་དཔེ་ལེ་ར། བིག་བོས་ནང་ད་ལྟ་ངས་ཡ་ཅིག་ངོ་ཤེས་ཡང་མང་ཐལ་ལེ་རེད་ཤག་ཨ་ནི་འདི་ག་གི་འདུག་ཡ། བིག་བོས་སྒུག་བསྡད་བསྡད་ཡོད། རྣམ་པ་ཚོ་ང་འགྲོ་སྒུག་དང་སྒུག་ཤེས་པའི་སྒང་ལ་ད་ལྟ་མི་འདི་ལྷག་ཡོད་ཀྱི་ཡོད་ཀྱི། ད་ང་འགྲོ་འགྲོ་འདི་མང་པོ་ཡོད་ཀྱི་རེད་ཡ། ཡིན་ན་ང་རང་གཅིག་པོ་རེད་བསམ་གྱི་མི་འདུག་ར། རྣམ་པ་ཚོ་ལགས་སོ། ཨ་ནི་དེ་ག་ཙམ་ཡིན། མཇུག་མ་བརྙན་ཐུང་ནང་མཇལ་ཡོང་། Until then ཚང་མ་ལོ་ལ་ལྕགས་པོ་བྱེད། སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་ལབ་ར། ཨ་ནི་ཧུང་དྲན་པ་བརྗེད་ཤག་ར། ཨ་ནི་ད་ལྟ་མིག་ནད་ཅིག་སླེབས་འདུག་ད་ལྟ་ང་འདི་ངེད་ལ་ཡུ་ཊུབ་བལྟས་ཡིན་ར། བིད་ལུང་པ་ལ་ཅོ་ཅོ་ཞིག་འདུག་ར། མིག་ནད་ཡོད་ཤག་ང་ཚོ་ན་ཤག་ར། འོ་འདི་ང་ཨ་ནི་ཚང་མ་ལོ་ལ་ཨ་ནི་ད་ལྟ་མིག་ནད་འདི་མ་སླེབས་སྔོན་ནས་ཨ་ནི་ཁྱེད་རང་ཚོ་ལྕགས་པོ་བྱེད་རོགས་བྱེད་ལབ་ར། ད་ང་ཡུ་ཊུབ་ལྟ་ནས་ཧ་གོ་སོང་ར། ཨ་ནི་འོ་འདི་ཁྱེད་རང་ཚོ་ཚང་མ་ལྕགས་པོ་བྱེད་རོགས་བྱེད་ལབ་ར། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ད་དུང་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ། བའི་བའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།